གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། གླེང་སྟེགས་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེས་ན་དེ་རིང་གི་མེས་པོའི་ཚེ་རྣམ་ཞེས་པའི་ལེའུ་ནང་དུ་ང་ཚོས་མཚོ་སྔོན་བོད་ཀྱི་ཟློས་གར་ཚོགས་པའི་ཚོགས་གཙོ་དང་། དེ་ནས་མཚོ་སྔོན་རྨ་ལྷོ་ཁུལ་མི་རིགས་གླུ་གར་ཚོགས་པའི་ཚོགས་གཙོ་རིན་ཆེན་རྒྱལ་གདན་འདྲེན་བྱས་འདུག་དང་། ད་ང་ཚོའི་མཚོ་སྔོན་བོད་ཀྱི་ཟློས་གར་ཚོགས་པ་འདི་དང་འབྲེལ་ལ། དེ་ནས་ང་ཚོའི་བོད་ཀྱི་ཟློས་གར་གྱི་བྱུང་བ་དང་ཁྱད་ཆོས་ཀྱི་སྐོར་འདི་ནས་གླེང་མོལ་ཡིན། རིན་ཆེན་རྒྱལ། རྒྱལ་ཁབ་རིམ་པ་དང་པོའི་འཁྲབ་གཞུང་རྩོམ་པ་པོ། ཀྲུང་གོའི་གཟུགས་འདས་ཤུལ་བཞག་རིག་གནས་བོད་ཀྱི་ཟློས་གར་ཚབ་མཚོན་རྒྱུན་འཛིན་མི་སྣ། བརྩམས་སྒྲུང་དང་ལྷུག་རྩོམ། སྙན་ངག་དཔྱད་རྩོམ། གླུ་ཚིག་འཁྲབ་གཞུང་སོགས་རྩོམ་རིག་བརྩམས་ཆོས་བརྒྱ་ཕྲག་ལྷག་བརྩམས། ཚབ་མཚོན་བརྩམས་ཆོས་ལ་ཀྲུང་གོའི་བོད་བརྒྱུད་ནང་བསྟན་ལྷ་ཚོགས་ངོ་སྤྲོད་དང་། བོད་བརྒྱུད་ནང་བསྟན་ལྷ་རིས་གསལ་འགྲེལ། གངས་ལྗོངས་གནའ་རྫས་འགྲེལ་བཤད་སོགས་དཔེ་དེབ་དང་། དམངས་སྲོལ་གླུ་གར་ཆེན་མོ་རེབ་གོང་གི་མཚར་ཉམས་དང་། ལོ་རྒྱུས་ཟློས་གར་ཆེན་མོ་སྲོང་བཙན་སྒམ་པོ་སོགས་མང་དུ་ཡོད་ལ། དེ་དག་ལས་བརྩམས་ཆོས་མང་པོ་ཞིག་ལ། ཀྲུང་གོའི་གྲངས་ཉུང་མི་རིགས་རིག་རྩལ་ལྷན་ཁྲིམས་འགྲན་བསྡུར་གྱི་གསེར་གྱི་རྟགས་མའི་བྱ་དགའ་སོགས། རྒྱལ་ཁབ་དང་ཞིང་ཆེན་རིམ་པའི་བྱ་དགའ་མང་དུ་ཐོབ་སྟེ། མི་རིགས་རིག་གནས་དང་ཁྱད་པར་རང་རེའི་གླུ་གར་དང་ཟློས་གར་ཐད་བྱས་རྗེས་མི་དམན་པ་བཞག་དང་འཇོག་མུས་ཡིན། རེད། རྒན་ལགས། དེས་ན་འདི་ད་ང་ཚོ་བོད་ཀྱི་ས་ཆ་འདི་ན་ཟློས་གར་གྱི་རིག་གནས་མང་པོ་དར་ཡོད་གི། ད་སྒོས་སུ་ཡིན་གྱི་ན་ང་ཚོ་མཚོ་སྔོན་བོད་ཀྱི་ཟློས་གར་ཚོགས་པ་འདི་ཡིན་གྱི་ན་རྨ་ལྷོ་མི་རིགས་ཟློས་གར་ཚོགས་པ་འདི་ན་བཙུགས་ཡོད་ག། མ་ཟད་ད་ང་ཚོ་རྒྱལ་ཁབ་རིམ་པའི་གཟུགས་འདས་ཤུལ་བཞག་རིག་གནས་འདིའི་གྲས་སུ་བཞག་ཡོད་གི། དེ་འདི་ན་ཡང་ཁ་ཤས་ཀྱིས་ད་བོད་ཀྱི་ཟློས་གར་གྱི་རིག་གནས་འདི་མོ་ཟིག་ང་ཚོ་རྒྱལ་ཁབ་རིམ་པའི་རིག་གནས་ཤུལ་བཞག་གི་ནང་དེ་ཆི་ཟིག་འཇོག་དགོས་བཏང་ན། འདི་འཇོག་རྒྱུ་གི་རིན་ཐང་ཆི་ཟིག་ཡིན་ན་བསམ་ནས་ཡང་དེ་མོ་གི་དོགས་གཞི་དང་དྲི་བ་ཡོད་ཀྱི་རེད། དེ་ན་ཁྱེད་རང་གིས་དེའི་ཟུར་དུ་ནས་སྐད་ཆ་འགའ་བཤད་ན། མ་རེད། ད་དེ་དང་པོ་རིག་གནས་ཀྱི་རིན་ཐང་ལ་ཐུག་ཀྱི་རེད། སྤྱིར་བོད་ཀྱི་ཟློས་གར་ཟེར་གོ་ནོ་འདི་ད་འུ་ཆོ་ཨ་མདོ་གི་རྣམ་ཐར་ཟློས་གར་ཁོ་ན་མ་རེད། རེད། དབུས་གཙང་བ་མཚོན་ན་ཨ་ལྕེ་ལྷ་མོ་ཟློས་གར། དེ་མིན་ད་དུང་ཟློས་གར་གྱི་གྲུབ་མཐའ་བྱེ་བྲག་པ། ཁམས་པ་གི་ཟློས་གར། ཡང་ན་ཅིག་རྒྱལ་རོང་གི་ཟློས་གར། རེད། ཡང་ན་ཡང་ཅིག་ཡུལ་ཅིག་ཆུང་ཆུང་ན་དར་བ་ནོ་ཡང་ཟློས་གར་རིགས་མི་གཅིག་པ་དེ་མོ་རིགས་མང་ང་ཡོད་གི། རེད། ད་བོད་ཀྱི་ཟློས་གར་ཟེར་དུས་ན་སྤྱི་ཡོངས་ཟིག་རེད། རེད། དེའི་ནང་ན་གྲུབ་མཐའ་གི་རྣམ་གཞག་ཡང་འགའ་ཤས་ཡོད་གི། དེ་དག་དེ་རང་རེའི་རྒྱལ་ཁབ་ཀྱི་ད་རིག་གནས་ཀྱི་མངའ་ཁོངས་འདི་ནས་བལྟས་ན། མི་རིགས་གྲངས་ཉུང་གི་ཟློས་གར་ནང་ནས་ཧ་ཅང་གི་བལྟས་ས་བལྟས་ཆོག་གི། ཁོའི་ལོ་རྒྱུས་རིང་ནས་གཞི་རྒྱ་ཆེ་ནས་ཡང་ནང་དོན་ཡང་གཏིང་ཟབ་ནས་མིའི་རིགས་ཀྱི་འཕེལ་རྒྱས་ཀྱི་འཚོ་བ་འདི་དག་འདི་འབྲེལ་ཡོང་ནོ་ནང་དུ་ནས། ཟློས་གར་གྱི་མིའི་རིགས་ཀྱི་བསམ་བློ་མཚོན་པ་གི་ད་སྤྱི་ཚོགས་ཀྱི་ངོ་བོ་དེ་གི་ལ་ཀི་བལྟས་ན། འུ་ཚོའི་བོད་ཀྱི་ཟློས་གར་འདི་དག་འདི་ཀྲུང་གོ་སྤྱི་གི་མི་རིགས་ཟློས་གར་ནང་གི་གོ་གནས་གལ་ཆེན་བཟུང་གི། རེད། རྐྱེན་དེའི་དབང་གིས་ད་འདི་འཛམ་བུ་གླིང་གི་ཟློས་གར་འདི་མི་རིགས་ཀྱི་རིག་གནས་མ་ཡིན་པའི་ཤུལ་བཞག་རིག་གནས་ཀྱི་ནང་དེ་གདམ་གསེས་ཡེད་གོ་དུས་ད་ཚོ་ཀྲུང་གོ་གི་ཟློས་གར་གྱི་ནང་ནས་ད་ཆེས་ཐོག་མ་བོ་རྒྱ་གི་昆曲ཟེར་གོ་ནོ་དེ་རེད། རེད་རེད། དེ་བཞིན་དུ་མ་ར་རྒྱ་གི་ཁྲང་ཤི་ཟློས་གར་ད京剧ཟེར། དེ་བཞིན་ནས་ད་མི་རིགས་གྲངས་ཉུང་གི་ཟློས་གར་ནང་ནས་བོད་ཀྱི་ཟློས་གར་དེ་རེད། དེ་རེད། རྒྱ་ཡིག་གི་藏戏ཟེར་གོ་ནོ་དེ་རེད། དེ་གི་རྐྱེན་གྱིས་ད་ཁོའི་སྤྱིར་གི་ཀྲུང་ཧྭ་མི་རིགས་ཀྱི་ཟློས་གར་གྱི་རིག་གནས་འདིའི་ནང་ན་ཁོ་གི་བཟུང་བ་ནོ་གི་ད་རིག་གནས་རིན་ཐང་གི་གོ་གནས་དེ་གི་རྐྱེན་གྱིས་ད་འཛམ་བུ་གླིང་གི་ཤུལ་བཞག་གི་རིག་གནས་ར་ཀྲུང་གོ་རྒྱལ་ཁབ་ཀྱི་ཤུལ་བཞག་གི་རིག་གནས་ནང་ཚུད་ནོ་གི་རྒྱུ་རྐྱེན་གཙོ་བོ་གཅིག་དེ་རེད། གཉིས་ལ་དེའི་ཆ་ན་ད་ཟློས་གར་རང་སྟེང་གི་རྣམ་པ་གི་ཆ་ནས་རེད། རེད། ད་འཛམ་བུ་གླིང་ན་ཟློས་གར་གྱི་རིགས་མི་འདྲ་བ་མང་བོ་ཡོད་ནི། ཡོད་ན་ར་དེ་ཟློས་གར་དེ་ཅིག་སྤྱི་དང་བྱེ་བྲག་གི་དབྱེ་བ་ཕྲན་ཙམ་མ་གཏོགས། ད་སྤྱི་ངོས་ནས་རིག་གནས་རང་ཉིད་ཀྱི་ངོས་ཐད་ནས་ཟློས་གར་ཞེས་པ་དེ་གཅིག་གི་མཚན་ཉིད་ཙམ་ཟིག་རེད། རེད། དེ་ནང་ནས་བོད་ཀྱི་ཟློས་གར་ཡིན་ན་ར་ལོ་རྒྱུས་ཀྱི་ལ་ཀའི་ལོ་600ར་ཁ་ལྷག་གི་ལོ་རྒྱུས་ཡོད་ཟེར་གོ་ནི་རེད། དེ་གི་ལོ་རྒྱུས་ཀྱི་དུས་ཡུན་རིང་མོ་རེད། རིག་གནས་ཁག་ལ་ཀའི་ན་འཕེལ་རྒྱས་བྱུང་ནོ་གི་དུས་རབས་འདི་ནས་ད་འུ་ཆོ་གི་སྔོན་ཆད་ཐུ་བྷོད་རྒྱལ་རབས་ཀྱི་ལོ་རྒྱུས་ནས་མ་བརྩིས། དུས་རབས་13པ་གི་གཞུག་ནས་དུས་རབས་14གི་འགོ་ནས་ཐང་སྟོང་རྒྱལ་པོ་ནས་འགོ་བརྩམས་ནས་ལོ་600ཁ་ལྷག་གི་ལོ་རྒྱུས་ཡོད། དེ་ཁག་ཡང་ལོ་རྒྱུས་ཀྱི་ར་རིག་གནས་ཀྱི་ཡུན་རིང་གི་ནང་དོན་གཅིག་རེད། དེ་ཕན་ཆད་ནས་ད་འཁྲབ་གཞུང་དང་འཁྲབ་སྟོན་གྱི་རྣམ་པ་བས་ན་མི་རིགས་གཞན་དང་ད་རིགས་མ་འདྲེས་པ། གཞན་བརྟེན་མ་ཡིན་པ། རང་ཚུགས་ཅན་གྱི་ད་སྒྱུ་རྩལ་གྱི་རྣམ་པ་ཟིག་གི་སྒོ་ནས་ཁོའི་འཕེལ་རྒྱས་བྱུང་ཡོད་ནོ། དེ་མི་ཚད་ཀྱི་མི་རིགས་རང་ཉིད་ཀྱི་སྐད་རིགས་དང་། མི་རིགས་རང་ཉིད་ཀྱི་ཡུལ་སྲོལ་གོམས་འདྲིས། མི་རིགས་རང་ཉིད་ཀྱི་བསམ་བློ་གཤིས་སྤྱོད་དང་འབྲེལ་བའི་ཟློས་གར་གཞུང་ཞིག་ཡིན་ནོ་གི་ཁོའི་ནང་ཡང་འཛམ་གླིང་རིགས་ཀྱི་ཟློས་གར་གྱི་ནང་ནས་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་རེད། རེད། ད་གསུམ་གི་ལ་ཀ་ནི་རྣམ་པ་གི་ཆ་ནས་རེད། རྣམ་པ་གི་ཆ་ནས་ཡིན་ན་ད་འཁྲབ་སྟོན་གི་སྒྱུ་རྩལ་གི་རྣམ་པ་དེ་རེད། དེ་ཡིན་ན་ཡང་གདོད་མ་ནས་ཁུ་གི་སྔ་དྲོ་གི་རིག་གནས། དེ་འཕྲོ་གི་གླུ་གཞས་གི་རིག་གནས། དེ་ནས་གླུ་གར་གི་རིག་གནས། དེ་ནས་ད་ཚིག་བརྗོད་ཀྱི་རིག་གནས། ད་ཁོ་ཚོ་སྙན་ངག་ལྟ་བུ་དེ་རེད་ཟེར། འདི་གི་གྲུབ་ཆ་མང་བོ་ཟིག་ད་དེ་རྩོམ་རིག་གི་གྲུབ་ཆ་མང་བོ་ཟིག་གྲུབ་བསྡད་བཏང་ནས་ད་ཟློས་གར་རུ་ཤོག་གི་གཞུང་ལུགས་གྲུབ་བྱེད་ཀྱི་རྨང་གཞི་གྱུར་ནས། དེ་ཕན་ཆད་ནས་ཁོའི་རྨང་གཞི་དེ་དག་ཧ་ཅང་གི་རྒྱ་ཆེ་ནས་ད་བོད་ཀྱི་ཟློས་གར་འདི་དག་ལས་རྩོམ་རིག་གི་ཆ་ནས་བཤད་ཀྱི་ན་འཛམ་གླིང་ཟློས་གར་ནི་ཧ་ཅང་ངོ་གནོང་མི་དགོས་པ་ཟིག་རེད། འུ་ཆོའི་ཟློས་གར་གྱི་འཁྲབ་གཞུང་སོ་སོ་གི་རྩོམ་རིག་གི་རྩོམ་རྩལ་དྲ་དེ་གི་ནང་དོན་དེ་གི་གཞི་རྒྱ་དེའི་བསམ་བློའི་འཁྱེར་ཁུངས་ལ་སོགས་པ་བལྟས་ན་འཛམ་གླིང་གི་གནའ་བོའི་ཟློས་གར་ནས་ད་ལྟའི་ཟློས་གར་བར་གྱི་ཚད་དེ་གང་ཟིག་ནས་བལྟས་ན་ཡང་ཁོའི་ཚད་ལྡན་གྱི་ཟློས་གར་གྱི་གཞུང་ཟིག་བྱས་པ་ནོ་གི་རྣམ་པ་དེ་གི་ཆ་ནས་ན་ད་འཁྲབ་སྟོན་གྱི་རྣམ་པ་ཡང་དེ་དང་འབྲེལ་བའི་ད་འཁྲབ་སྟོན་གྱི་རྣམ་པ་མི་ཉུང་བ་ཟིག་ཆགས། དེ་དག་དེ་གི་ཟློས་གར་འགྲུབ་བྱེད་དང་ཟློས་གར་དེ་ཐུན་མོང་མ་ཡིན་པ་ཟློས་གར་དེ་གཞན་དང་མི་མཚུངས་པའི་རིགས་དེ་རྣམ་པ་གསུམ་གྱི་སྒོ་ནས་ད་ཧ་ཅང་འཛམ་གླིང་གི་ཤུལ་བཞག་རིག་གནས་ལ་རྒྱལ་ཡོངས་ཀྱི་ཤུལ་བཞག་རིག་གནས་ནང་སོང་བ་བསམ་ངས་སེམས་ན་དང་པོ་རེད། རེད་རེད། ཨོ་བཀའ་དྲིན་ཆེ། རེད། ད་མདོར་ན་འདི་ང་ཚོ་སྲོལ་རྒྱུན་གྱི་ཟློས་གར་འདི་ལ་ད་ལོ་རྒྱུས་ཀྱི་རྒྱུན་རིང་བོ་ཡོད་ནི་དེ་མོ་ཟིག་རེད། ད་ཁྱེད་རང་གིས་གོང་དུ་གསུངས་པ་ནང་བཞིན། གྲུབ་ཆེན་ཐང་སྟོང་རྒྱལ་པོ་གི་ཡར་སྔོན་དུ་ད་ང་ཚོ་ཅིག་འཁྲབ་སྟོན་གྱི་རྣམ་པ་ཡིན་ཟེར་གོ་ནི་ར། ད་གར་སྟེགས་ཀྱི་སྟེང་ནས་འཁྲབ་གོ་ནི་ལྟ་རྒྱུ་ཉན་རྒྱུ་གཉིས་ཀ་ཡོད་ནི་ད་འདི་མོ་ཕལ་ཆེར་མེད་གི་ཟེར། ལོ་རྒྱུས་ཀྱི་ཆ་བཟུང་ན་དེ་མོ་ཡོད་གི། ད་ཅིག་དཔེར་ན་ཅིག་ཉན་བྱ་གི་ཟློས་གར་ཟེར་གོ་ནི་ར། ད་ཅིག་ཁ་བཤད་ཁ་ནས་བཤད་རྒྱུ་ཙམ་མ་གཏོགས་ང་ཚོ་དངོས་སུ་འཁྲབ་རྒྱུ་དེ་མོ་ཉུང་ཉུང་རེད་ཟེར་གི་ཡོད་ཀ། དེ་ཡིན་དང་ན་གང་ལྟར་ཀྱང་རིག་གནས་ཤིག་རྩ་བ་རྒྱས་རྩ་བ་ཚུགས་གི་རྩེ་མོ་ཟིག་རྒྱས་དགོས་ན་འདི་ལས་སླ་བོ་ཞིག་མ་རེད། དེ་ཡིན་དང་ན་ང་ཚོ་བོད་ཀྱི་སྲོལ་རྒྱུན་ཟློས་གར་འདི་ལ་མཚོན་ན་ཡང་དུས་ད་ལྟ་ལ་ཐུག་གི་བར་དུ་ཀྱག་ཀྱོག་མང་པོ་ཟིག་བརྒྱུད་ལས་དེ་གི་ད་ལྟ་གི་འབྲས་བུ་འདི་མོ་ཟིག་བྱུང་ནི། དེ་ཡིན་ན་ཁྱེད་རང་གིས་ང་ཚོ་བོད་ཀྱི་ཐུན་མོང་གི་བོད་ཀྱི་ཟློས་གར་གི་ཅིག་ལོ་རྒྱུས་འདི་ཆི་མོ་ཟིག་ན་རགས་རིམ་ཟིག་གསུངས་ན། ད་སྤྱིར་ད་བར་ཞིབ་འཇུག་པ་མང་ཆེ་ཤོས་ཟིག་གིས་བོད་ཀྱི་ཟློས་གར་འདིའི་འགོ་ཁུངས་བཙལ་ན་ཅིག་ད་བར་ཐུ་བྷོད་རྒྱལ་རབས་ཀྱི་ཡན་ཆད་ལ་བསམ་བློ་གཏོང་གི་ནི་མང་གི། ཡ་རེད། ཡིན་ན་ཡང་ལོ་རྒྱུས་ཀྱི་རྒྱུ་ཆ་དང་བལྟས་ན་ད་ཟློས་གར་དངོས་སུ་འགྲུབ་བྱེད་ཀྱི་རྒྱུ་ཙམ་མ་གཏོགས་ཟློས་གར་དངོས་སུ་གྲུབ་སོང་ནོ་གི་རྣམ་པ་དེ་ཧ་ཅང་ཉུང་གི། ད་དཔེ་འཇོག་བྱས་ན་དུས་རབས་8པ་གི་ནང་ད་བོད་ཀྱི་ཟློས་གར་འདི་ཡོད་གི་ཟེར་གོ་ནོ་གི་ཐོག་ནས་བླང་བྱ་འདོན་གོ་ནོ་སྐོར་ཟིག་དེ་ན་གཙོ་བོ་བྱས་ན་བསམ་ཡས་གཙུག་ལག་ཁང་གི་ལྡེབས་བྲིས་ཟིག་གི་རི་མོ་དེ་ལ་བརྟེན་ནས་ད་དེ་ལ་གི་ན་དུས་རབས་8པ་གི་བྲིས་ནོ་གི་རི་མོ་ཟིག་གི་ནང་ན་ཟློས་གར་འཁྲབ་གོ་ནོ་གི་རྣམ་པ་ཡོད་གི། དེ་བལྟས་ན་ད་ཟློས་གར་འདི་དེ་ནས་ཡོད་གི་ཟེར་གོ་ནོ་གི་ད་སྲིད་དུ་མོ་ཟིག་ཡོད་གི། རེད། དེ་ཨ་ཏི་གི་ཐོག་མ་རེད། དུས་རབས་8པ་ནས་ཡོད་ཟེར། ད་དེ་ད་བར་དུ་པར་དང་བཅས་པ་དྲ་ཐོག་ནས་རིག་རྒྱུ་མང་གི། རེད། ད་དེ་ཟློས་གར་འགྲུབ་བྱེད་ཀྱི་རྒྱུ་ཡིན་ན་ད་ཡང་དེ་བཤད་པ་གཏོང་ནི་མང་ཆེ་བ་ཟིག་གི་བསམ་ཡས་གཙུག་ལག་ཁང་དེ་ལ་ཆག་སྐྱོན་མང་ཟིག་གི། ཐོག་མར་གི་ཡང་བསྐྱར་བཞེངས་ཡིན་དེ་མོ་སོང་ནོ་གི་རི་མོ་རེད་ཟེར་འདི་བཤད་ནི་རེ་ཡོད་གི། དེ་རེད། གང་ལྟར་ཀྱང་ད་ང་རང་གི་བལྟས་ནི་ཡིན་ན་དུས་རབས་8པ་ནས་དུས་རབས་6པ་ནས་8པ་གི་བར་འདི་ད་ཟློས་གར་འགྲུབ་བྱེད་ཀྱི་རྒྱུ་ཡོད་ཀྱི་རེད། འཛམ་བུ་གླིང་གི་ཟློས་གར་འདི་ཧ་ཅང་གི་ལོ་རྒྱུས་སྔ་ནོ་རྩོམ་རིག་གི་རྣམ་པ་གི་དར་བ་ནི་ཟློས་གར་དེ་འཛམ་བུ་གླིང་རྒྱལ་ཁབ་གང་དང་མི་རིགས་གང་དང་མཚོན་ན། ད་དེ་ཡོད་ཀྱི་རེད། དུས་རབས་6པ་ནས་8པ་གི་བར་གི་བོད་ཀྱི་ཟློས་གར་འདི་དག་འདི་འགྲུབ་བྱེད་ཀྱི་རྒྱུ་ད་ཡུལ་གནས་སོ་སོ་ན་ད་སྔ་དྲོ་ཟེར་ནས་ད་བོད་ཀྱི་ས་ཆ་ན་ཧ་ཅང་དར་རྒྱས་ཆེ་ནས་དེ་མོ་ཟིག་ཡོད། དེ་ཧ་ཅང་སྔ་གི་རིགས་ཀྱི་སྒྱུ་རྩལ་འདི་ཡང་འཛམ་གླིང་གི་མིའི་ལོ་རྒྱུས་ནང་ནས་ཅུང་སྔ་ཤོས་རེད། ད་བོད་ལ་མཚོན་ན་ར་གཅིག་པ་རེད། ད་འདི་འཁྲབ་ཁྲིད་ཀྱི་ཕྱོགས་ན་ཆེ། དམག་དོན་གྱི་ཕྱོགས་ན་ཆེ། སྔ་འདི་གོ་མེད་ས་མེད། ཆོས་ལུགས་ཀྱི་ཆོ་ག་གི་ཕྱོགས་ན་ཆེ། དམངས་སྲོལ་གྱི་ཕྱོགས་ན་ཆེ། གང་ན་ཡིན་ན་གདོད་མའི་དུས་སུ་རྔ་བོ་ཆེ་ཡང་ན་ཆེ་རྔ་སྣ་ཚོགས་འདི་ཅིག་རོལ་མོ་གི་ནང་དུ་ཧ་ཅང་གལ་ཆེན་ཟིག་གི་རིགས་ཟིག་རེད། དེ་བརྟེན་ནས་ད་བྲོ་ད་མང་ཡོད་གི། དེ་ཡན་ཆད་ནས་འབག་བྲོ་ཟེར་ནས་ཡོད་གི། རེད། ད་ཅིག་འདི་ཐུ་བྷོད་ཀྱི་རྒྱལ་རབས་གནའ་བོ་གི་ཡིག་ཆ་རྙིང་བ་གི་ནང་ན་འབག་འདི་བོད་ལ་གི་དར་ན་ཟེར། དེ་རེད། ཆབ་སྲིད་ཀྱི་ནང་ན་རེད། ཅིག་ཞལ་འབག་རེད་འདི་མོ་གྱོན་ནས་ཅིག་རྒྱུ་གཡོ་ཟོལ་གི་ལས་ཀ་མང་ལས་འདི་མོ་ར་མང་དར་ན་རིགས་ཅིག་ཡོད་གི། རེད་རེད། དེ་དང་དེ་ན་འབག་འདི་དང་འདི་ཡང་བོད་ལ་ཡང་ཅིག་དར་ན་ཟེར། དེ་ཡང་རྒྱུ་ཆ་གཅིག་རེད། ད་རྔ་བྲོ་དང་འབག་བྲོ་ཟེར་ན་ད་འབག་དེ་ལ་བརྟེན་ནས་བྲོ་འཆམ་དགོས་ནོ། དེ་དག་དེ་ན་གནའ་བོའི་དུས་སུ་དུས་རབས་6པ་ནས་8པ་སྐབས་དར་ཡོད་ནི་ཟེར། རེད། ད་དེ་དར་བ་ནས་ཟློས་གར་ཡོད་གི་ཟེར་ན་ད་ཧ་ཅང་འཐུས་སྒོ་ཚང་བ་ཟིག་མ་རེད། ད་ཟློས་གར་འགྲུབ་བྱེད་ལ་ངས་བསམ་ན་རྒྱུ་རྐྱེན་ཆེན་པོ་འདི་མོ་འགའ་ཤས་ཤིག་ཚང་དགོས། གཅིག་ཡིན་ན་ཅིག་སྐད་ཆ་དགོས། གཉིས་ཡིན་ན་མི་སྣ་དགོས། གསུམ་ཡིན་ན་འཁྲབ་གཞུང་གི་ནང་དོན་དགོས། རེད། བཞི་ཡིན་ན་ད་ལྟད་མོ་བ་དགོས། དེ་ཚང་མ་འགྲུབ་སོང་ན་ ད་ཟློས་གར་འགྲུབ་བྱེད་པོ་གི་ཆ་རྐྱེན་དེ་ཟེར་གི་འགྲུབ་སོང་ཟིག་དེ་རེད། ད་སྐད་ཆ་དགོས་ཟེར་གི་དེ་ཡིན་གཅིག་མིན་གཉིས་འུ་ཚོའི་བརྗོད་པ་གི་སྒོ་ནས་དེ། ཡང་ན་ཁྱེད་གླུ་ལེན་ན་ཡང་ན་འདྲ་གླུ་ཚིག་དགོས། དེ་རེད། སྐད་ཆ་བཤད་ནི་ཡིན་ན་སྐད་ཆ་གི་བརྗོད་གཞི་དགོས། ནང་དོན་དགོས། དེ་འཕྲོ་གི་མི་སྣ་དགོས་ཟེར་ན་མི་སྣ་གཅིག་གིས་མི་ཆོག་གི། རེད། མི་གཉིས་གསུམ་ཡན་ཆད་དགོས། དེ་ནི་འགལ་བ་དགོས། མི་སྣ་དང་མི་སྣ་བར་གྱི་འགལ་བ་དེ། དེ་ཡོད་ལ་མི་ཆོག་གི། ཁྱོད་དེ་ལྟད་མོ་དེ་ལྟ་ནོ་དགོས། ལྟད་མོ་བ་དགོས། ད་འཁྲབ་ར་དགོས་གི། ད་ལྟད་མོ་ཨ་ཀ་མ་སོང་ན་ཟློས་གར་དེ་འགྲུབ་སོང་ཟིག་འདྲ་བོ་ཁྱོད། འཛམ་གླིང་སྤྱི་གི་ཟློས་གར་དང་བོད་ཀྱི་ཟློས་གར་འགྲུབ་བྱེད་ཀྱི་རྒྱུ་དེ་མང་ཆེ་ཤོས་ཟིག་བལྟས་ན། ད་དུས་རབས་བརྒྱད་པ་གི་བར་དུ་ཟློས་གར་འགྲུབ་བྱེད་ཀྱི་རྒྱུ་རྐྱེན་ཚང་ཡོད། འགའ་ཤས་ཚང་ཡོད་པའི་འཐུས་སྒོ་ཚང་བ་དེ་མོ་ཟིག་མ་རེད་བསམ། ད་གཙོ་བོ་དུས་རབས་13པ་གི་མཇུག་ནས་དུས་རབས་14པ་སྐབས་དེ་རེད། རེད། ད་དེ་སྐབས་དེ་ཕག་གྲུ་སྡེ་སྲིད་ཀྱི་སྐབས་ཀྱི་ལོ་རྒྱུས་དེ་རེད། དེ་སྐབས་དེ་ད་ཅིག་བོད་ལ་ཅིག་ཟློས་གར་འདི་ད་ཕྱི་ནས་དར་ནོ། ཟློས་གར་གྱི་གཞུང་སྐོར་ཟིག་ད་དཔེ་འཇོག་བྱས་ན་འུ་ཆོས་ད་བཤད་གོ་ནོ་རྣམ་ཐར་ཆེན་པོ་བརྒྱད་ཀྱི་ནང་ནས་སྣང་ས་འོད་འབུམ་མ་གཏོགས་པ་གཞན་པ་ཚང་མ་ཤུལ་ཙམ་ཁྲི་ཤོད་དང་ཡང་ན་སྟོན་པ་ཤཱཀྱ་ཐུབ་པ་གི་འཁྲུངས་རབས་ལོ་རྒྱུས་ཀྱི་ནང་ནས། དེའི་ནང་གི་ལོ་རྒྱུས་ཀྱི་ནང་དོན་དེ་དག་རེད། དེ་རྒྱ་གར་ནས་ཚུར་དར་ནོ། གཞན་ནས་ཚུར་དར་ནོ་དེ་མོ་གི་གཞུང་གི་ནང་དོན་རེད། ངའི་ལ་སྐད་བཤད་ན། ད་ཅིག་རང་གི་རང་སྟེང་ནས་དར་ནོ་གི་གཞུང་དུ་མ་ཡོད་གི། རེད། དེ་ཆི་ཟིག་ཟེར་ན་སྣང་ས་འོད་འབུམ་དང་། གེ་སར་གི་སྒྲུང་གར་དང་། དེ་ཡན་ཆད་ནས་ན་ད་རང་ཁྱི་གི་བཟོ་གི་ད་ཅིག་ཨ་མདོ་ཚ་འདོད་ཀྱི་ན་ཅིག་དམངས་ཁྲོད་ཀྱི་ཅིག་གཏམ་རྒྱུད་དྲ་ལམ་བརྗོད་གཞི་བྱས་ནས་བཞག་གོ་ནོ་དེ་རིགས་འདི་ལྟ་བུ། དེ་འཕྲོ་ད་རྣམ་ཐར་རྟོགས་བརྗོད་ཀྱི་སྐོར་ལྟ་བུ། ད་དེ་མང་དར་ཅིག་དེ་ཡན་ཆད་ནས། ད་དུས་རབས་15 16 གི་བར་འདི་ད་འཛམ་བུ་གླིང་གི་ཅིག་རིག་ཅན་རྩོམ་རིག་བསྐྱར་དར་གི་ལས་འགུལ་དེ་ད་དུས་རབས་16 གི་ནང་དུ་མཇུག་རྫོགས་སོང་ནོ། རེད། འདིའི་བར་གཞི་འདི་ན་ད་བོད་ཀྱི་ཟློས་གར་འདི་ར་འཕོ་འགྱུར་བྱུང་ཟིག་རྩ་བའི་སྟེང་གི་འཕོ་འགྱུར་དང་མང་བ་བྱུང་ཟིག་ད་ད་ཅིག་ངས་བཤད་གོ་ནོ་གཞུང་གི་ཆ་ནས་ད་གཞན་ནས་བསྒྱུར་བའི་གཞུང་། ཀུན་གྱི་རྣམ་ཐར་ཆེ་བརྒྱད་ཀྱི་ནང་ནས་རྣམ་ཐར་བདུན་གཞན་ནས་བསྒྱུར་ནོ་གི་རེད། རེད། དེ་ནས་ཡང་རང་གི་བསམ་བློ་གི་གཞུང་དཔེར་བཞག་ན་སྣང་ས་འོད་འབུམ་ལྟ་བུ། དེ་མིན་ད་རུང་ད་ཅིག་འུ་ཆོ་གི་ཨ་མདོ་ས་ཁུལ་འདི་ཡིན་ན་མགོན་པོ་རྡོ་རྗེ་ལྟ་བུ། འདི་མོ་ཡིན་ན་རྣམ་ཐར་རང་གི་བསམ་བློ་གི་ལོ་རྒྱུས་ལ་གི་གཞུང་དེ་ཡན་ཆད་ནས་ད་རྔ་བ་ས་ཁུལ་ནས་ཟེར་ན་ཅིག་ཡང་ཅིག་དམངས་ཁྲོད་གི་དེ་མོ་རྒྱ་ནག་མི་མང་དེ་མོ་གི་འཁྲབ་གཞུང་རེ་ཡོད་གི། རེད་རེད། འདི་རང་སྟེང་ནས་བསམ་དེ་འཕྲོ་ད། ཚད་ལྡན་གྱི་གཞུང་། ད་བསྟན་འགྱུར་གྱི་གཞུང་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་སོགས། ཡང་ན་བྱ་རྣམས་མངོན་པར་ཤར་བའི་ཟློས་གར་ཟེར། ཀླུ་ཀུན་ཏུ་དགའ་བའི་ཟློས་གར་ལྟ་བུ་ཡིན་ན་ད་བོད་ཀྱི་ཟློས་གར་འཁྲབ་གཞུང་ནི་འཛམ་གླིང་ཟློས་གར་གྱི་གཞུང་ཟིག་བསྟུན་དགོས་ན་དེ་མ་གཏོགས་ད་སྔ་མེད་གི། ངས་ཤེས་ཀྱི་ན་ད་རྣམ་ཐར་ཆེན་པོ་བརྒྱད་ཟེར་དགོས་ནོ་དེ་ར་ད་རྒྱལ་བུ་པ་ཏ་ཙང་ཞིག་ཟེར་དགོས། དེ་རྣམ་ཐར་ཆེན་པོ་བརྒྱད་ཟེར་དགོས་ནོ་གི་ར་འཁྲབ་གཞུང་དེ། ད་བཅད་ལྷུག་སྤེལ་མ་གི་རང་བཞིན་གི་ཕལ་ཆེར་ཅིག་བཟོ་གི་ཆི་ཟིག་རེད། ད་བཤད་པ་དང་ལེན་པ། རེད། དེ་གི་ཅིག་སྒྱུ་རྩལ་དེ་ལྟ་བུ་ཟེར། རེད། ད་དེ་ནི་ཁ་ཡིག་ར་དྲི་མེད་ཀུན་ལྡན་གྱི་རྣམ་ཐར། པདྨ་འོད་འབར་གྱི་རྣམ་ཐར། གཟུགས་ཅན་ཉི་མ་གི་རྣམ་ཐར། ད་དེ་གི་ཉེ་མྱིང་དེ་གཞུང་བ་ཚད་ཐུབ། ད་ནི་རྣམ་ཐར་རྣམ་ཐར་འདྲ་ཟློས་གར་འཁྲབ་གཞུང་ཡོད་ན་བར་ཆད་ཡོད་ཟིག་ད་རེད། ད་འུ་ཚོ་ཚ་གི་རྣམ་ཐར་འཁྲབ་གོ་གི་རྣམ་ཐར་ད་འུ་གི་དགོངས་དོན་རྒྱུ་རྐྱེན་གཙོ་བོ་ནི་ད་རྣམ་ཐར་ཁུ་འཁྲབ་གཞུང་གི་ཆ་ནས་ད་མྱིང་དུ་བཏགས་ནི་རེད་བསམ་གི། ད་དཔེ་མཚོན་གི་གཅིག་དགའ་ཚལ་ལྷ་མོ་ཟེར་ནོ་དེ་རེད། དེས་ན་ད་ཅིག་འུ་གཅིག་གི་ཟློས་གར་འདི་གི་བྱུང་རིམ་གི་དོན་རྐྱེན་ལ་ཁེ་ར་ད་ཕྱོགས་མང་ཟིག་ནས་བསམ་བློ་གཏོང་དགོས། དེ་ཅིག་འཛམ་གླིང་སྤྱི་གི་ཁོར་ཡུག་གི་ཟློས་གར་དེ་ཞིག་ནས་བསམ་བློ་གཏོང་དགོས། ཆི་ཟེར་ན་འུ་ཆོའི་རིག་གནས་འདི་གི་ཡོང་ཁུངས་དེ་རྒྱ་གར་གཞི་བཅོལ་ནོ་གི། རྒྱ་གར་རིག་གནས་གི་ཤན་ཞིག་ཏུ་དང་དུ་རྒྱ་ཆེན་ཟིག་ཐེབས་ཡོད། རེད། ད་རྣམ་ཐར་ཆེན་པོ་བརྒྱད་ལྟ་བུ་ཡིན་ན་འཁྲབ་གཞུང་གི་ནང་དོན་ཚང་མ་རྒྱ་གར་གི་རིག་གནས་གི་ནང་དོན་རེད། དེ་ཡིན་ན་དེ་གི་ཤུགས་རྐྱེན་དེ་ཆི་ཁེ་ཐོན་ནས་རྒྱ་གར་གི་རིག་གནས་དེ་ཆི་ཁེ་དར་ནས་དེ་ཚང་མ་ལ་ད་ཅིག་འཛམ་བུ་གླིང་གི་ཟློས་གར་གི་ལོ་རྒྱུས་ནང་ནས་ངེས་ཤེས་ཙམ་རེ་ཡིན་ན་མིན་ན་འཇོག་དགོས། དེ་སོང་ན་ད་གཟོད་ད་ཅིག་ཟློས་གར་འདི་རྣམས་དུས་ནམ་ཟིག་གི་དར་ནས་ན་ཚད་ལྡན་ཟིག་གི་ཆི་ཁེ་ལོག་ནས་ན་དེ་ལྟ་བུ་ཡིན་ན་ཅིག་བཤད་རིན་ཡོད་པ་བརྗོད་རིན་ཡོད་པ་ཅིག་ངེས་ཤེས་ཟིག་རྙེད་ཀྱི་ཡོད་ནི་དེ་མོ་ཟིག་རེད་བསམ། ལགས་སོ། འདི་ད་སྔོན་ཆད་ཀྱི་འཁྲབ་གཞུང་ཡིན་ན་ད་ལྟ་བར་དུ་ང་ཚོས་རྒྱུན་འཛིན་བྱས་ཡོད་ནི་རེད། ཡང་མ་འོངས་པ་ན་ང་ཚོས་འཁྲབ་གཞུང་གསར་བ་འདི་མ་བྲིས་ན་སྤྱི་ཚོགས་ཀྱི་དགོས་མཁོ་དེ་ཡང་སྐོང་མི་ཐུབ་ཀ། དེའི་སྟབས་ཀྱིས་ད་ཁྱེད་རང་ང་མཚོན་ན། ད་འདི་ཁའི་ ང་ཚོ་སྲོལ་རྒྱུན་ཟློས་གར་གི་སྟེང་འདི་ཡིན་གྱི་ན་རང་གི་ལུས་ངག་ཡིད་གསུམ་གི་སྟེང་ནས་འབད་འབུངས་བྱས་ཡོད་འདི་མོ་གི་མི་སྣ་ཟིག་ཡིན་པའི་ངོས་ནས། ད་མ་འོངས་པ་ན་འཁྲབ་གཞུང་རྙིང་བ་དེ་ཆི་ཡི་རྒྱུན་འཛིན་བྱ་དགོས་གི། ཡང་གསར་རྩོམ་ཆི་ཡི་བྱ་དགོས་གི། འདིའི་བར་ནས་ང་ཚོས་ཆི་ཡི་བསམ་བློ་གཏོང་ན་འགྲིག་གི། དེའི་སྐོར་གི་ཅིག་བཤད་ན། རེད། ད་ཟློས་གར་གཞུང་ལུགས་ར་ཟློས་གར་འཁྲབ་གཞུང་གི་ཡིན་ན་ཡིན་ན་ཁ་ཁ་རེད་ཟེར་གོ། ཟློས་གར་གཞུང་ལུགས་གཞུང་ལུགས་རེད། ཟློས་གར་དེ་ཆི་གི་འགྲུབ་བྱེད་ཀྱི་གཞུང་དེ་རེད་ད། ཅིག་མང་བཤད་མི་དགོས་གི། རེད། ཟློས་གར་གི་འཁྲབ་གཞུང་ཟེར་གོ་འདི་ད་འཁྲབ་བྱ་གཙོ་བོ་འཛིན་བྱེད་ཀྱི་གཞུང་དེ་རེད། དེས་ན་འཁྲབ་གཞུང་དེ་ཅིག་ངེས་གཏན་གྱི་ཡིན་གཅིག་མིན་གཉིས་འདི་ལྟ་བུ་ཞིག་ཡིན་ཟེར་ནོ་དེ་འཛམ་བུ་གླིང་ན་དེ་གི་གཏན་ཚིགས་ཀྱི་མཚན་ཉིད་འདྲ་པོ་མེད་གི། རེད་དྲ་ཡང་འཛམ་གླིང་སྤྱི་ལུགས་ཀྱི་ཟློས་གར་འདི་ཚོ་དེ་ད་དུས་རབས་སྤྱི་ལོ་མ་ཚུགས་གོང་གི་སྔོན་གྱི་ལོ་400་ནས་སྐབས་ནས་ཟློས་གར་གྱི་འཁྲབ་གཞུང་དེ་བྱུང་དང་ཚུལ་ད་ལོ་2400་500་གི་ལོ་རྒྱུས་ཡོད་གི། རེད། དེ་གནའ་བོ་གི་ཞི་ལ་རོ་མ་ཟློས་གར། དེ་ནས་ད་སྐྱོ་གར་དང་ཡང་ན་ཅིག་སྤྲོ་གར་ཟེར་གི། སྤྲོ་གར། དེ་ཅིག་ཤིས་ཤིས་ཟེར་གི། དེ་མན་ཆད་ནས་ད་སྙན་ངག་གི་གཞུང་དེ་གི་ད་གི་ཡ་ལི་ཧྲི་ཏོ་དེ་གི་ཧྲི་ཤི་ཟེར་གོ་ནོ་སྙན་ངག་གི་ཁ་ཟེར་གོ་ནོ། དེ་གི་ཧ་ལ་སི་གི་ཧྲི་ཡི་ཟེར་གོ་ནོ་སྙན་ངག་གི་སྒྱུ་རྩལ་ཟེར་གོ་ནོ། འདི་ལྟ་བུ་འདི་ཨ་ནི་ཟློས་གར་ར་སོང་སྤྱིར་གི། ད་ནུབ་གླིང་གི་རིག་གནས་ལྟ་བུ་ཡིན་གྱི་ན་ཟློས་གར་དང་འབྲེལ་བའི་རིག་གནས་ཟེར། དེའི་སྐབས་ཀྱི་དཔེ་འཇོག་བྱས་ན་ལོ་རྒྱུས་སྟེང་གི་གནའ་བོ་ཞི་ལ་གི་རྒྱལ་ཁབ་སྐབས་ཀྱི་ཅིག་པེ་ཅུ་ཟེར་གོ་ནོ་དེ་སྐྱོ་གར་ཟེར་གོ་ནོ་དེ་དེ་ཅིག་ཟློས་གར་འཁྲབ་གཞུང་ཟིག་མ་རེད། རེད། དེ་གི་རྩོམ་རིག་གི་རྣམ་པ་ཟིག་རེད། དེ་སྐབས་ཀྱི་སྤྱི་ཚོགས་དེའི་རྩོམ་རིག་གི་རྣམ་པ་ཟིག་རེད། རེད། རྩོམ་རིག་གི་རྣམ་པ་དེ་ཡང་ཟློས་གར་གྱི་སྐྱོ་གར་གྱི་མཁན་པོ་གཞི་ལྟར་བ་གཞི་དེ་སྐབས་དེ་མོ་ལོ་རྒྱུས་མང་ཡོང་གི། བོད་ཀྱི་རྩོམ་རིག་འདི་གི་ལོ་རྒྱུས་ལ་གི་ན་ར་ད་འུ་ཆོས་སྔོན་ཆད་ཀྱི་ད་བཤད་གོ་ཆོས་བཤད་གོ་ན་བསྟན་པ་སྔ་དར་གྱི་སྐབས་ལོ་རྒྱུས་ནང་ནས་ཟློས་གར་རྩོམ་རིག་གི་ལོ་རྒྱུས་ཀྱི་རྗེས་ཤུལ་མང་ཟིག་མེད་གི། ན་བསྟན་པ་ཕྱི་དར་གྱི་སྐབས་ནས་དར་ནོ་གི་ཟློས་གར་གྱི་འཁྲབ་གཞུང་དེ་ད་ད་སྔ་བ་ཆོ་གི་འཁྲབ་གཞུང་འཛིན་གོ་ནོ། ད་རྣམ་ཐར་ཆེན་པོ་བརྒྱད་དེ་ལྟ་བུ་ཟེར་གོ་ནོ་དེ་མ་གཏོགས་ད་ཕལ་ཆེར་མེད་གི། རེད། ད་འུ་ཆོ་ཨ་མདོ་ས་གི་བླ་བྲང་དགོན་པ་ལྟ་བུ་ཡིན་གྱི་ན་རྒྱལ་བོ་དཀོན་མཆོག་འབངས་ལྟ་བུ། དད་པ་བརྟན་པོ་ལྟ་བུ། ཅིག་ད་འུ་ཆོ་རཱ་མ་ན་ལྟ་བུ། ཡང་ན་ཅིག་ལས་ལོངས་སྤྱོད་གེ་སར་གི་སྒྲུང་ལྟ་བུ། ད་ཨ་མདོ་ས་ཁུལ་ན་རྣམ་ཐར་ཆེན་པོ་བརྒྱད་གི་ཕན་ཆད་ནས་ད་རུང་མང་ཟིག་ཡོད་གི། ད་ཡང་ཡེ་ཤེས་གྲུབ་པ་དབུས་གཙང་འདྲ་ཡང་ག་ཡེ་ཤེས་གྲུབ་པ་ན་ཡ་དང་ག་ཡེ་ཡོད་གི། ད་མང་མེད་གི། རེད། ད་ཅིག་རྣམ་ཐར་ཆེན་པོ་བརྒྱད་ཟེར་ནོ་དེ་བོད་གི་སྤྱི་གི་འཁྲབ་གཞུང་གི་ལོག་གི་ད་ཡོད་གི། ད་དེ་རྣམ་ཐར་ཟེར་ནོ་གི་ད་གི་དེ་ཆོས་ཉིད་དེ་གི་ལ་གི་ད་ཁེ་རྩ་བ་ཚུགས་ཡོད་གི། ད་ནང་གི་གཞུང་དེ་འཛམ་གླིང་སྤྱི་མཐུན་གི་འཁྲབ་གཞུང་དེ་མ་རེད། དེ་རེད། ད་དབུས་གཙང་གི་ཨ་ཆེ་ལྷ་མོ་ཟློས་གར་ཟེར་ན་གླུ་གར་གི་རྣམ་པའི་ད་གཞུང་ཟིག་བྱེད་གོ་ནི། ད་གཙོ་བོ་བྱེད་ལས་རང་བཞིན་གི་ཟློས་གར་ཟིག་རེད། དེ་རེད། ད་ཁི་གེ་ཅིག་ཚན་པ་གཅིག་བླངས་དང་ཚན་པ་གཅིག་འཁྲབ། ཡང་ཚན་པ་གཅིག་བླངས། དེ་མ་གཏོགས་ཅིག་མི་སྣ་དངོས་སུ་ཅིག་མི་སྣ་དེ་གར་གྱི་ལས་མི་སྣ་དེ་གི་སྣང་བརྙན་དང་བསམ་བློ་ཤུགས་རྐྱེན་ཚང་མ་ཅིག་གར་སྟེགས་ཐོག་ནས་མངོན་ཐུབ་པ་དང་ཟིག་མ་རེད། རོ་ད་ཞལ་འབག་དང་ཁི་གི་ལག་ཆ་ད་བྱེད་གོ་ནོ་ཞལ་འབག་གདོང་འབག་ལྟ་བུའི་འབག་དཀར་པོ་སྔོན་པོ་ལ་སོགས་པ། འབག་རྣམ་པ་སྣ་ཚོགས་ཀྱི་སྣང་བརྙན་དེ་ལ་བརྟེན་ནས་མི་སྣ་གི་སེམས་ཁམས་འདྲ་མི་སྣ་གི་གཤིས་ཀ་སྟོན་གོ་ནོ་ད་གནའ་བོའི་སྒྱུ་རྩལ་གྱི་རྣམ་པ་དེ་ཧ་ཅང་རེད། དེ་འཁྲབ་གཞུང་དང་འབྲེལ་བ་ཧ་ཅང་ཆེ། རེད། དབུས་གཙང་གི་ཨ་ཆེ་ལྷ་མོ་གི་ཟློས་གར་འདི། ད་འཁྲབ་གཞུང་འདི་ནང་ན་ད་ཅི་ནས་བཤད་ན་བྱེད་ལས་རང་བཞིན་གྱི་དེ་བྱེད་དགོས་ནོ་བྱེད་དང་ལེན་དགོས་ནོ་བླངས་དང་རྩེ་དགོས་ནོ་རྩེ་དང་དེའི་ནང་ན་ཡོད་ད་འཁྲབ་གཞུང་འདི་ཡོད། ཅུང་ཙམ་མཐུན་ནི་རེད། ད་རྣམ་ཐར་ཆེན་པོ་བརྒྱད་དེ་ཚོ་དེ་ད་འཁྲབ་གཞུང་གཅིག་འཁྲབ་གཞུང་ངོ་སོ་ལ་དེ་ད་བོད་གི་ཅིག་ད་ཆད་ཡོད་གི་ཟེར་ན་ད་གཞན་ན་མེད་ནོ་བོད་རང་གི་ཡོད་ནོ་ཅིག་འཁྲབ་གཞུང་གི་གནས་སྟངས་ཟེར། རེད། དེ་འཛམ་གླིང་སྤྱི་གི་འཁྲབ་གཞུང་དང་དེ་ན་ཧ་ཅང་མི་མཐུན་ནི་ཟེར། རེད་རེད། དེ་ཁྱད་པར་ཅན་ཟེར། དེ་དག་དེ་འཁྲབ་གཞུང་ཡོང་བ་གི་ད་ག་རེ་ད་དོ་ཆོ་གི་མདོ་སྨད་ས་གི་འཁྲབ་གཞུང་མང་ཟེར་རེད། ད་སྔོན་ཆད་ཡོད་ནོ་གི་འཁྲབ་གཞུང་ལ་ཨ་ན་མི་ན་ད་ད་གི་དེ་བྱེད་ལས་རང་བཞིན་གི་འཁྲབ་གཞུང་དེ་རེད། རེད། དེ་གཅིག་པ་གཅིག་རྐྱང་གི་དེ་ནས་ཅིག་ད་བཤད་གོ་ནོ་ཅིག་ཀླུ་ཀུན་ཏུ་དགའ་བའི་ཟློས་གར་ལྟ་བུ་ཞིག་ན། ད་རྩོམ་རིག་གི་ཆ་ནས་ཚད་ལྡན་གྱི་འཁྲབ་གཞུང་རེད། ད་འཁྲབ་ཚན་དགར། ནང་དོན་དེ་ཡང་རིམ་པ་བཞིན་དུ་དགར། ད་མི་སྣ་གི་གཤིས་ཀ་སྣང་བརྙན། ད་མི་སྣ་གི་སེམས་ཁམས། ད་མི་སྣ་གི་ཡིད་ཀྱི་སྐྱོ་བ་དགའ་སྡང་སྐྱོ་སངས་ལ་སོགས་གར་གྱི་ཉམས་དགུ་ལ་སོགས་མང་ཟིག་ད་དེ་འཁྲབ་གཞུང་ནང་ལ་ད་མངོན་མི་བྱུང་། ད་འཁྲབ་གཞུང་དེ་དེ་བཞིན་དུ་འཁྲབ་གཞུང་དེ་འཁྲབ་བྱའི་གཞིར་བཟུང་ནས་ད་འཁྲབ་སྟངས་ནི། ད་ཟློས་གར་དེ་བོ་དེ་ཚད་ལྡན་ཟིག་གི་འཁྲབ་གཞུང་གི་ལོག་དང་། དེ་དག་ད་ཚད་ལྡན་གི་འཁྲབ་གཞུང་ཟིག་མ་བྱུང་ཟིག་ད་ཕལ་ཆེར་བཅིངས་འགྲོལ་ཡར་སྔོན་གི་ད་སྔོན་དེ་རུ་ཁོ་ད་འཁྲབ་གཞུང་ཕལ་ཆེར་བོད་གི་འཁྲབ་གཞུང་ ཚད་ལྡན་ཟིག་བྱུང་མེད་གི། དེ་རེད། དེ་ད་ནང་ནས་འུ་ཆོ་ངས་ཤེས་ད་ང་རིག་ནོ་གི་འཁྲབ་གཞུང་ནང་ནས་ཨ་ལགས་ཨ་ལང་སྐལ་བཟང་ལེགས་བཤད་རྒྱ་མཚོ་ཚང་གི་བརྩམས་ནོ་གི་1940ཆ་ཚང་རཱ་མ་ན་གི་རྟོགས་བརྗོད་ཟློས་གར་གི་རྣམ་པའི་ད་དེ་དང་མ་1950ཆ་ཚིག་གི་ལོ་རྒྱལ་ཁབ་གི་དུས་ཆ་དཔར་ར་ད་རེད་ཤག་རེད། དེ་ཙི་གེ་ཟིག་ཡང་སྔོན་ཆད་གི་དེ་རྣམ་ཐར་གི་འཁྲབ་གཞུང་རེད། ད་འཁྲབ་གཞུང་གཅིག་གི་འཛམ་གླིང་གཅིག་གི་འཁྲབ་གཞུང་གཉིས་ཀྱི་བར་ཟིག་ནས་ད་ཙི་གེ་ཟིག་ཚད་ལྡན་ཟིག་གི་འཁྲབ་གཞུང་ཟིག་རེད་འདུག་ད་དེ་ཞིག་ནས་ད་ཆེན་པོ་མེད་གི། ད་རྒྱང་སྒྲོག་ཡིན་ནོ་གི་གཞུག་ནས་ད་ཚད་ལྡན་གི་འཁྲབ་གཞུང་སྐོར་ཟིག་རབ་དང་རིམ་པ་ལས་བྱུང་ཡོད་གི། རེད། དེ་ཚེ་ན་འུ་ཆོའི་བོད་ཀྱི་འཁྲབ་གཞུང་དེ་མ་འོངས་ན་ཆི་ཁེ་འགྱུར་བ་ཟིག་ངེས་པར་དུ་འཛམ་གླིང་རྩོམ་རིག་གི་སྤྱི་ལས་དེ་དག་དེ་ནང་ན་བསྟུན། ད་དེང་སང་གི་ཆེད་ལས་གི་ཟློས་གར་ཚོགས་པ་ང་ཆོ་ལྟ་བུ་ཟིག་ཡིན་ན། ད་ལོ་40་50ཟིག་གི་ཡར་སྔོན་ནས་ཚད་ལྡན་གྱི་གཞུང་དེ་དག་དེ་འབད་པ་ཡོད། རེད། འཁྲབ་གཞུང་དེ་འབད་པ་ཡོད། ད་རང་གི་ཟློས་གར་གྱི་ཁྱད་ཆོས་དེ་དག་དེ་བོད་ཀྱི་ཟློས་གར་གྱི་རྣམ་པ་ཟིག་རེད། ཡང་དེ་གི་འཁྲབ་བྱ་གི་གཞུང་དེ་དག་དེ་དེའི་ནང་གི་གཙོ་བོ་གི་གནས་ས་ཁུལ་ཟིག་རེད། ད་གང་ལྟར་ཀྱང་ཁྱེད་གདོད་མ་གི་ཟློས་གར་ཟིག་འཁྲབ་ན་ཡང་འདྲ། ད་ཅིག་ལོ་རྒྱུས་ཀྱི་ཟློས་གར་ཟིག་འཁྲབ་ན་ཡང་འདྲ། ཡང་ན་ཅིག་ཆོས་ལུགས་ཀྱི་ཆོ་ག་མཚོན་པའི་ཟློས་གར་འཁྲབ་ན་ཡང་འདྲ། ད་འཁྲབ་གཞུང་དེ་ངེས་པར་དུ་རྩོམ་རིག་ཅན་དང་ངེས་པར་དུ་སྤྱི་ལུགས་ཅན། འཛམ་གླིང་སྤྱི་གི་ཁ་ཕྱོགས་མ་སོང་ན་འཕེལ་རྒྱས་ལ་གི་ད་དེ་ཧ་ཅང་དཀའ་མོ་རེད་བསམ། ངས་ད་ད་བར་ཅིག་བོད་ལྗོངས་དང་ད་བོད་ཀྱི་ས་ཁུལ་སོ་སོ་ན་འཁྲབ་གཞུང་མང་ཡོང་གི། ལྷག་པར་དུ་ན་ནང་དུ་ཅིག་གློག་བརྙན་འཕྲིན་གི་འཁྲབ་གཞུང་དེ་མང་ཡོང་གི། རེད། དེ་ལྟར་དེ་འདྲའི་ཚད་ལྡན་ཅིག་ཧ་ཅང་གི་བ་གི་འཁྲབ་གཞུང་གི་ཁུ་རྩོམ་རིག་གི་གཞུང་དང་མཐུན་ནས་དེ་མོ་འཁྲབ་གཞུང་ཡང་ཅིག་ཅུང་ཙམ་ཉུང་གི། ད་མང་མང་ན་ཅིག་ཟློས་གར་རྩོམ་རིག་རང་ཉིད་ཀྱི་ཁྱད་ཆོས་ཚང་མ། དེ་མོ་གི་འཁྲབ་གཞུང་དེ་ད་ཅིག་འབད་པ་ཡེད་དགོས་བསམ། ད་འོ་གི་བོད་ཁུལ་འདི་ཚང་ན་དེའི་ཆེད་ལས་ཀྱི་སློབ་གྲྭ་དེའི་ཆེད་ལས་ཀྱི་མི་སྣ་འཁྲབ་གཞུང་རྩོམ་པ་པོ་གི་སྡེ་ཁག་ཏུ་མེད། ངེས་པར་དུ་མི་རིགས་གཞན་ཞིག་དང་ཡང་ན་ཅིག་ཕྱི་རྒྱལ་གྱི་སྐད་རིགས་ཟིག་བརྟེན་ནས་དེ་འཁྲབ་གཞུང་གི་གཞུང་ལུགས་དེ་སྦྱངས། དེ་སྦྱངས་ན་དཀའ་ངལ་ཧ་ཅང་ཡོད་གི། ད་དེ་ཅིག་ལོ་གཅིག་ར་གཉིས་ཟིག་ག་སྦྱང་རྒྱུ་དེ་མོ་ཟིག་མ་རེད། ད་དེ་ཉམས་མྱོང་དང་གཞུང་ལུགས་ལག་ལེན་དེ་ཁུ་ཚེ་གང་གི་ཆེད་ལས་ཟིག་ཡིན། དེས་ན་ད་མ་འོངས་པ་ན་ཅིག་ཆེད་ལས་ཀྱི་འཁྲབ་གཞུང་རྩོམ་པ་པོ་ཟིག་དགོས་ན་ངེས་པར་དུ་ད་ཟློས་གར་རྩོམ་རིག་གི་གཞུང་ལུགས་དང་མཐུན་པའི་འཁྲབ་གཞུང་གསར་རྩོམ་འདི་དག་དེ་ད་འབད་པ་བྱེད་དགོས་འདུག་ཨོ་ཡ། ད་ང་ཚོ་མི་སྣ་དེ་སོ་སོ་ལ་ད་ཁི་གེ་ཆ་རྐྱེན་ཅི་འདྲ་ཟིག་ཚང་དགོས་ནས་ན། ད་དཔེར་ན་ང་ཚོ་ཟློས་གར་ལ་མཁས་ན་སྐད་རིགས་ལ་མི་རྨོངས་ཟེར་དེ་མོ་གི་བཤད་རྒྱུན་ཡོད་གི། མདོར་ན་ང་ཚོ་མི་སྣ་དེ་སོ་སོ་ལ་ཁི་གེ་ཡོན་ཏན་ཅི་འདྲ་ཟིག་ཚང་དགོས་ནས་ན། ཡང་ན་དེ་མོ་ཟིག་ཡོན་ཏན་ཟིག་ཚང་དགོས་ན་ཁྱེད་རང་གི་གོང་ན་བཤད་གོ་ནོ་དུས་ཡུན་ངེས་ཅན་ཟིག་གི་སྐྱེད་སྲིང་མ་བྱས་ན། དེ་དེ་ཤེད་ཅིག་ལོན་རྒྱུ་ཟིག་མ་རེད། དེ་ཡིན་ན་མི་སྣ་སོ་སོ་དེའི་ཡོན་ཏན་དང་ཆ་རྐྱེན་ཅི་འདྲ་ཟིག་ཚང་དགོས་ཡིན་ན་ཆི་ཁའི་སྐྱེད་སྲིང་བྱ་དགོས་ཡིན་དེའི་སྐོར་གྱི་ཅིག་ངོ་སྤྲོད་ཟིག་ཡིན་ན། ཟློས་གར་འཁྲབ་མཁན་རང་ཉིད་ཀྱི་ད་སྐད་རིགས་མང་པོ་ཟིག་ཤེས་དགོས་ནོ་རྒྱུ་མཚན་ད་རྒྱ་གར་ལྟ་བུ་ཟིག་ཡིན་ན་སྐབས་དེ་ཟློས་གར་འཁྲབ་གི་སོང་ན་དེའི་བྱེ་བྲག་པ་སོང་ན་ད་སྐད་རིགས་མི་གཅིག་ནི་མང་། རེད་རེད། ད་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་གི་ཟེར་རྒྱུ་དེ་རེད། ད་འཁྲབ་སྟོན་པ་དེ་དག་གིས་ད་སྦྱངས་ནས་ད་ཡི་བྱེ་བྲག་མང་བའི་སྐད་ཆ་སྦྱངས། ད་ལྟ་བུ་ཡིན་ན་འཛམ་གླིང་འུ་ཆོ་ཀྲུང་གོ་རྒྱལ་ཁབ་ཀྱི་ནང་ན་རེད། སྒྱུ་རྩལ་པ་མྱིང་གྲགས་ཧ་ཡི་ནང་ན་ད་རེད། ཧྲན་ཞི་སོང་ན་ཧྲན་ཞིའི་སྐད་ཆ་བཤད་ནས། ཧྲང་ཧའེ་སོང་ན་ཧྲང་ཧའེ་སྐད་ཆ་བཤད། ཀོང་ཏུང་སོང་ན་ཀོང་ཏུང་སྐད་ཆ་བཤད། རྒྱ་ནང་ན་དེ་མོ་མང་། ད་བོད་ཀྱི་ནང་ན་རེད་ཅིག་སྒྱུ་རྩལ་པ་གི་དེ་མོ་ཅིག་དམངས་ཁྲོད་ཀྱི་དེ་མོ་ནང་ན་དབུས་སོང་ན་དབུས་སྐད་བཤད་ནས། གཙང་སོང་ན་གཙང་སྐད་བཤད་ནས། ཨ་མདོ་སོང་ན་ཨ་མདོ་སྐད་བཤད་ནས། ཁམས་སོང་ན་ཁམས་སྐད་བཤད་ནས་དེ་མོ་ཡོད་གི། རེད། ད་ཁོའི་ཆ་རྐྱེན་ཟིག་ཚང་དགོས་ནོ་དེ་སྐད་ཆ་གི་སྐབས་དེ་གི་སྐབས་གི་སྐད་ཆ་གི་དེ། ལོ་རྒྱུས་དུས་རབས་དེའི་ནང་ད་ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས་ཟེར་ཏེ་ཟེར་རྒྱུ་ཕལ་ཆེར་དེ་རེད། རེད་རེད། དེ་མ་གཏོགས་ཟློས་གར་རང་སྟེང་ཡིན་དང་མིན་དང་ཟློས་གར་ཤེས་དགོས་ན་སྐད་རིགས་བ་གི་མང་ཟིག་ཤེས་དགོས་ཟེར་རྒྱུ་མཚན་དེ་མ་རེད། སྐབས་ཀྱི་དགེ་རྒན་གི་འཁྲབ་སྟོན་པ་དེ་ཞབས་ཕྱི་ཡི་ཆུ་ཆེ་གི་དགེ་རྒན་གི་ད་སྐད་རིགས་མང་ཟིག་ཤེས་དགོས་སོང་། རེད་རེད། ནང་དོན་དེ་རེད། ད་དེ་ཡན་ཆད་ནས་ཟློས་གར་གི་བྱེ་བྲག་གི་བྱ་བ་དང་ད་གཞན་པ་མང་ན་ད་བར་གྱི་ན་དཔོན་གྱི་ཨ་ལོག་ལྟ་བུ་ད་འཁྲབ་གཞུང་གི་ འཁྲབ་སྟེགས་ཆེན་པོ་ཡིན་ལ། ཧ་ཅང་གལ་ཆེན། ད་རོལ་མོ་ལྟ་བུ་ཡིན་ན། ད་རོལ་མོ་གི་བྱེ་བྲག་དེ་ཡང་ཟློས་གར་བཟོ་ནང་ནས་ཡིན་ན་རོལ་མོ་བཟོ་ད་ཧ་ཅང་གི་ད་རེད། རྒྱ་ཆེན། ད་འཛམ་གླིང་ཕྱི་ནང་གང་ཡིན་ན་དེ་ད་བོད་རང་གི་ཟློས་གར་ཟེར་ན་གནའ་ནས་ལྔ་ཟིག་ར་དགུ་ཟིག་མིན་ན་རེད། སྟབས་བདེ་ཡིན་ཟེར་དགོས་ནི་རེད། དྲ་ལོ་རྒྱུས་ཀྱི་ལ་ཀི་ནས་ཟློས་གར་དེ་དག་དེ་ལྔ་དགུ་ཟིག་གི་ཁོ་ན་གི་ཚབ་བྱས་ནས་ཚབ་བྱས་བཏང་ཆོག་འདི་རྩ་བ་ནས་མ་རེད། ལྷག་པར་དུ་མ་འོངས་ན་དེའི་ལམ་དུ་འགྲོ་དེ་ཧ་ཅང་གི་གུ་དོག་རྒྱུ་རེད་བསམ་གི། ད་ཕྱི་གླིང་བ་ལྟ་བུ་ཟིག་ཡིན་ན་ཟློས་གར་དེ་གི་ནང་ན་ཅིག་ད་རྒྱ་ཁུ་ཚོ་བྱས་ན་གོས་ཇུས་ཟིག་ཁོ་ན་ཅིག་ད་འུ་ཚོ་ཡིན་ན་ད་གར་གི་གླུ་གར་དེ་ཁ་མ་རེད། དེ་ལྟ་བུ་ཡིན་ད་ཕྱི་གི་རོལ་མོ་ཡིན་བརྒྱ་ཕྲག་ཁ་ཤས་གི་ ས་ན་དང་། ཨ་ལ་ཆགས་གི་དེ་རམ་འདེགས་ཡེད་གོ། ད་དེ་ཕྱི་གི་ཚད་མཐོན་པོ་གི་ཆུ་ཚད་བ་གི་འཛམ་གླིང་ན་སྐད་གྲགས་ཅན་གི་དེང་སང་རིག་རྒྱུ་མཐོང་རྒྱུ་མེད། དེ་རེད། དེ་ཚང་མར་ཟློས་གར་གི་སྐྱེད་སྲིང་ཡེད་ཡོང་ནོ་ལོ་རྒྱུས་ལ་ཁེ་གི་ད་མིའི་རིགས་ག་བཞག་ནོ་རིག་གནས་གི་ཤུལ་བཞག་ཟིག་རེད། ཟློས་གར་དང་འབྲེལ་བ་མེད་ན་རྩ་བ་ནས་མ་རེད། ཨ་རེད། ཞིག་འབྲེལ་བ་ཡོད་ཟིག་རེད། ད་བོད་རང་ཉིད་ལ་མཚོན་ན་རེད། ད་ལྟ་བར་གི་ཟློས་གར་གི་རྣམ་པ་གི་ཡང་དེའི་སྐོར་ནས་མང་ཡོད། ད་གློག་འོད་དང་འཁྲབ་སྦྱོང་གི་སྦྱོང་ཁུལ་འདི་གློག་གི་རིགས་དང་ཚན་རིག་འདི་ཆི་གེ་དར་ན། ཟློས་གར་དེ་གི་དག་གི་ཞབས་འདེགས་ཞུ་དགོས། རེད་རེད། ད་དེ་ཡིན་ན་མི་སྣ་ཁོའི་ཟློས་གར་གི་ནང་ཟློས་གར་གི་མི་སྣ་བྱེ་བྲག་པ་དེ་གི་དཔེར་ན་ད་རང་རེའི་རྒྱལ་ཁབ་གི་ཧྲང་ཧའེ་ཟློས་གར་སློབ་གླིང་ལྟ་བུ་ཟིག་ཡིན་ན། གློག་འོད་དེ་ཁོ་གི་ལོ་བཞི་ལྔ་ཟིག་གི་ཆེད་ལས་ ཆེད་ལས་གཅིག་རེད། ཆེད་ལས་གཅིག་རེད། ད་རི་མོ་ཇུས་འགོད་དེ་ཆེད་ལས་གཅིག་རེད། ད་ཁ་ངོ་སྐུར་གི་ནི་ངོ་འདི་ངོ་ལས་ཡེད་རྒྱུ་འདི་དོ་འདི་ཆེད་ལས་གཅིག་རེད། ནི་རེད། དེ་འཕྲོ་གི་ཐ་ན་གོན་པ་ལ་སོགས་པ། ལ་གོན་པ་བཟོ་རྒྱུ་དེ་ཆེད་ལས་གཅིག་རེད། ད་འདི་དེ་གི་ཁུ་རུ་ཆེད་ལས་གཅིག་ག་ཟིག་དེ་ནང་ན་གློག་འོད་ད་རྣམ་པ་སྣ་ཚོགས་ཡོད་གི་དེ། རེད། ཡེ་བྱེ་བྲག་པ་གི་དེ་རེད། དེ་མྱི་གཅིག་གི་ཚེ་གང་ལས་ཆོག་ནོ་གི་དེ་མོ་གི་ཆེད་ལས་ཟེར། དེ་བྱུང་གི་ད་འདི་ཆེད་ལས་སྣ་ཚོགས་གི་ཟློས་གར་འདུག་ད་སྣ་འཛོམས་རིགས་རང་བཞིན་གི་སྣ་མང་གི་སྒྱུ་རྩལ་གི་རྣམ་པ་ཟིག་གི་ད་ཁྱེད་གང་ར་ཁ་བཀར་མི་ཐུབ་གི། ཅིག་ཁེར་རྐྱང་ང་ཅིག་འཁྲབ་སྟངས་ཆ་འདི་རྩ་བ་ནས་མ་ རེད། རེད། དེ་བཞིན་དུ་ཁོ་ཟློས་གར་འདི་གི་འཕེལ་རྒྱས་ལ་ཧ་ནས་ཅིག་ཁ་ཚང་ད་ཧ་ནས་ཚད་ལྡན་ཟིག་གི་སོང་ན་ཅིག་འཕེལ་རྒྱས་ཅིག་ད་ཚད་ལྡན་ཟིག་གི་འཕེལ་རྒྱས་འགྱོ་བ་འདུག་ཟེར། ཨོ་ལགས་སོ། ཨོ་ལགས་སོ། བཀའ་དྲིན་ཆེ། དེས་ན་འདི་ད་ཁྱེད་རང་ལ་མཚོན་ན་ལོ་ངོ་30་ལྷག་གི་རིང་ད་ང་ཚོའི་སྲོལ་རྒྱུན་ཟློས་གར་འདི་འོག་གི་མཐའ་མི་བསྡད་ནས་དེ་མོ་གི་མི་སྣ་ཟིག་རེད། མ་ཟད་ཡིན་གྱི་ན་ཁྱེད་རང་གི་འཁྲབ་གཞུང་ཡང་མང་པོ་བྲིས་ཡོད་ནི། ད་གང་ལྟར་ཀྱང་བོད་ཀྱི་ཟློས་གར་གི་ཕྱོགས་ནས་ཁྱེད་རང་ལ་ཉམས་མྱོང་ཆེན་པོ་ཡོད་ནི་རེད། མ་ཟད་ཡིན་གྱི་ན་ད་སྔ་ད་ཁྱེད་རང་གི་འདི་ལྟ་བུའི་དཔེ་ཆ་ཡང་མང་བོ་ཟིག་རྩོམ་སྒྲིག་བྱས་ཡོད་གི། དེ་ཡིན་དང་ན་ད་མཇུག་མཐར་ཁྱེད་རང་གི་ང་ཚོའི་སྲོལ་རྒྱུན་གྱི་ཟློས་གར་འདི་དེང་རབས་དང་འབྲེལ་ལས་ཟེར་གོ་ན། ད་ཁྱེད་རང་གི་གོང་ན་བཤད་གོ་ནོ་གར་སྟེགས་ཇུས་འགོད་ཡིན་ན་གློག་ཡིན་ན་དེའི་རོལ་ཚོགས་ཡིན་ན་འདི་ཚོ་ཐམས་ཅད་ཡིན་གྱི་ན་གནའ་དེང་ཟུང་འབྲེལ་བྱ་དགོས་གི་ཟེར་གི། ད་ང་ཚོ་གནའ་དེང་ཟུང་འབྲེལ་གྱི་ལམ་ཁ་འདི་མ་འོངས་པ་ན་ཆི་ཡེ་སྐྱོད་དགོས་གི། དེའི་སྐོར་ནས་ཁྱེད་རང་གི་མཇུག་མཐར་སྐད་ཆ་ཞིག་གཉིས་བཤད་ན། ད་སྲོལ་རྒྱུན་གྱི་རིག་གནས་འདི་སྲོག་ཤིང་རེད་འདུག་གལ་ཏེ་སྲོལ་རྒྱུན་མེད་ན་བོད་ཀྱི་ཟློས་གར་འདི་གི་བྲོ་བ་ཉམས་སོང་། ཨེ་རེད། ད་ཅིག་གསར་རྩོམ་ཡིག་ཅིག་ཆེན་པོ་ཞིག་ཡོད་ནི་མ་རེད། ད་གནའ་དེང་ཟུང་འབྲེལ་ཟེར་ན་ད་ཅིག་དེང་རབས་ཀྱི་མིའི་གི་སེམས་ཁམས་དང་མཐུན་ནས། དེང་རབས་ཀྱི་བོད་ཀྱི་རིག་གནས་འཕེལ་རྒྱས་ཀྱི་སེམས་ཁམས་དང་མཐུན་ནས། རང་གཤིས་ཡོད་ནི་ཟིག་རང་གི་མི་རིགས་ཀྱི་རིག་གནས་ཀྱི་ཁྱད་ཆོས་ཡོད་ནི་ཟིག་རང་གི་མི་རིགས་ཀྱི་རིག་གནས་ཀྱི་ཁྱད་ཆོས་དེ་གི་འཛམ་བུ་གླིང་གི་མིའི་རིགས་ལ་གོ་བ་གསར་བ་ཟིག་སྟེར་ཐུབ། ལགས་སོ། ཡང་ན་ཅིག་ནང་དོན་གསར་བ་ཟིག་ཁ་སྣོན་ཡེད་ཐུབ། ཡང་ན་རང་གཞུག་ཕྱོགས་ཀྱི་འཚོ་བ་གི་ཐད་ལ་རིག་གནས་འདི་གི་ཟློས་གར་རིག་གནས་འདི་གི་ད་ཅིག་ལམ་སྟོན་དང་ཡང་ན་རྒྱབ་སྐྱོར་ཡང་ན་ཅིག་འཚོ་བ་འདི་དག་འདི་ན་དེ་བྲོ་བ་ཅན་ཟིག་གི་ལོག་ཆོག་དེ་དག་འདི་ཟློས་གར་རིག་གནས་གི་མ་འོངས་པའི་བསམ་བློ་ཁ་ཕྱོགས་ཡོད་འདུག་དེ་ཡིན་དགོས་ན་ངེས་པར་དུ་དེང་རབས་རིག་གནས་དང་འཛམ་གླིང་སྤྱི་གི་རིག་གནས། བོད་རང་གི་མི་རིགས་ཀྱི་རིག་གནས་ཀྱི་འཕེལ་རྒྱས། མི་རིགས་རིག་གནས་ཀྱི་བསམ་བློ། མི་རིགས་རང་ཉིད་ཀྱི་དཔལ་འབྱོར་དང་རིག་གནས་ཆབ་སྲིད་ལ་སོགས་པ་ཁོར་ཡུག་གི་རྣམ་པ་འདི་མོ་དེ་ཡིན་དང་མིན་དང་ངེས་ཤེས་ཟིག་རྙེད་དགོས། ད་མ་འོངས་ལ་ཁ་གཏད་ལས་བོད་ཀྱི་ཟློས་གར་འདི་འཕེལ་རྒྱས་གཏོང་དགོས་ཟེར་ན། ད་གཙོ་བོ་མི་རིགས་རང་གི་རྣམ་ཤེས་ལ་ད་ཅིག་ཁྱད་པར་ཅན་གྱི་ད་དུས་རབས་དང་མཐུན་ནས། རེད་རེད། ཅིག་འཕེལ་རྒྱས་དང་ཡོད་ནས་ཅིག་ཁྱད་ཆོས་ཡང་ལྡན་ནས་ཅིག་སེམས་ཅན་ལ་སྒུལ་ཤུགས་ཡང་སྟེར་ཐུབ་ནས། འདི་མོ་གི་ཅིག་ད་མཛེས་རྒྱན་དང་རྒྱན་ཆ་ལྟ་བུ་ཟིག་སྤྲས་ཐུབ་ན་ད་ཟློས་གར་རིག་གནས་ཀྱི་འཕེལ་རྒྱས་ངོ་མ་བོ་དེ་རེད་འདུག་ཨོ་ལགས་སོ། བཀའ་དྲིན་ཆེ། རེད། ད་ཁྱེད་རང་གིས་བཤད་གོ་ནོ་ང་ཚོ་བོད་རང་གི་རིག་གནས་ཀྱི་ཟུར་མ་ཉམས་པའི་སྒང་ནས་ད་དེང་རབས་ཀྱི་རིག་གནས་ཀྱི་ཟུར་རྒྱན་ནས་ཟེར་གོ་ནི་ར་འདི་ཤེས་འཕེལ་རྒྱས་འགྱོ་དགོས་གི་ཟེར་གོ། ད་དེ་ཡིན་ན་ང་ཚོ་འཛམ་གླིང་ན་རིག་གནས་སྣ་མང་བོ་ཟིག་བྱུང་ཡོད་གི་ར། དེའི་ནང་གི་ལ་ལ་ནི་ང་ཚོ་ཁ་གསོ་རྒྱབ་མདུན་གྱི་ཆེད་དུ་བྱུང་ནས་རིག་གནས་མང་ཆེ་བ་དེ་དེ་མོ་རེད། ཡིན་ན་ཡང་རིག་གནས་ཁ་ཤས་ཟིག་ད་ཅིག་གཏོར་རྒྱག་ཙམ་མ་ཡིན་པར་ང་ཚོ་ཅིག་སེམས་ཀྱི་ལོངས་སྤྱོད་ཀྱི་ཆེད་དུ་བྱུང་ནས་དེ་མོ་གི་རིག་གནས་ཡང་རང་རང་གི་མདུན་རྒྱབ་གང་རུང་ལ་མང་པོ་ཟིག་ཡོད་ཀ། དེ་ལྟ་ནང་བཞིན་ང་ཚོ་བོད་ཀྱི་ཟློས་གར་ལ་མཚོན་ན་ད་རིག་གནས་གང་དང་གང་ལ་མཚོན་ནའང་སོ་སོ་ལ་སོ་སོ་གི་ངེས་པ་དང་སོ་སོ་ལ་སོ་སོ་གི་ཅིག་གཏན་ཚིགས་ཟིག་ད་ངེས་པར་དུ་ཆགས་ཡོད་ནོ་གི་ད་ལྟའི་བར་དུ་རྒྱུན་འཛིན་བྱེད་ཐུབ་ཡོད་ནི་རེད། དེ་ཡིན་ན་ཡང་དུས་ཚོད་ཀྱི་དབང་གིས་ཨ་ནི་གི་དེ་རིང་གི་ད་མེས་པོའི་ཚེ་ལམ་ཟེར་ནི་རེད། འདི་ང་ཚོའི་ལེའུ་ཆ་གཅིག་བསྒྲུབས་ཡོད། དེ་ཡིན་ན་དེ་རིང་གི་ལེའུ་འདི་གཏོང་མཚམས་འདི་ནས་འཇོག་ཡང་ཐེངས་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ། བཀའ་དྲིན་ཆེ། རེད། བརྩེ་ལྡན་གྱི་གཏམ་ཁ་གྲོགས་པོ་རྣམ་པ། དེ་ཡིན་ན་དེ་རིང་གི་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་ཡང་བསྐྱར་མཇལ། ད་བདེ་མོ་བྱོས།